སྡེ་དགེ་གྲས་ར་ནང་ལ་བཞུགས་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་དུས་ཚོད་ཏོག་ཙམ་ཅིག་འགའ་ཡོང་ངས་ས་སྐྱ་པ་གི་ཧ་ལམ་མ་ཟིན་ན་ལོ་190་ཉེ་བ་ཅིག་བོད་ཀྱི་སྲིད་དབང་བཟུང་ཡོད་རེད། ཨ་ནི་དེའི་སྐོར་ངས་མདོར་བསྡུས་ཅིག་ཞུ་གི་ཡིན། དེ་ནི་ས་སྐྱ་ཚང་གི་དང་པོ་འགོ་བཙུགས་ས་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་འགྲོ་མགོན་ཆོས་རྒྱལ་འཕགས་པ་ལ། ཨ་ནི་ཧོར་ཁུ་བི་ལི་གིས་བོད་ཆོལ་ཁ་གསུམ་གྱི་དཔོན་པོ་གི་གོ་གནས་སྤྲད་ནས་ཡར་ཡོང་། སྤྱི་ལོ་1265་ལོ་ལ་ས་སྐྱ་གོང་ལ་ཨ་ནི་ས་སྐྱ་གི་སྲིད་གཞུང་བཙུགས། དེ་ནས་བཟུང་བོད་ཡོངས་ལ་གཅིག་གྱུར་གྱི་སྲིད་གཞུང་ཡོད་པ་ཅིག་ལོགས་སུ་ཆགས་ཟིན་རེད། དེ་ནི་ས་སྐྱ་གི་སྐབས་དེ་དུས་ཀྱི་ད་སྲིད་ཀྱི་སྒྲིག་གཞི་འདྲ་པོ་དོ། འཛམ་བུ་གླིང་ག་ས་ག་ལ་ལ་དེང་སང་ནང་བཞིན་དུ་ཡོད་ལ་མ་རེད། བྱས་ཙང་སྤྱིར་བཏང་རྒན་པའི་གི་སྲོལ་འདྲ་པོ་ཅིག་ལ་ཨ་ནི་ཁོ་ཚོ་གི་ཚོགས་པ་ཁ་ཤས་བཙུགས་ཡོད་ས་རེད། ད་ཆབ་སྲིད་ཀྱི་སྲིད། དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོ་རང་བྱས། དེ་ནས་འོག་ལ་ས་སྐྱ་པཎ་ཆེན་འོག་གི་འདུལ་བ་པཎ་ཆེན་དང་ནི་དབང་ཆ་ཨོ་ཙི་ཡོད་པ་འདྲ། དེང་སང་འདྲ་པོ་ཅིག་དང་ང་ཚོ་ཙུང་ལི་འདྲ་པོ་དེ་ཡིན་ས་རེད། བྱས་ནས་ཨ་ནི་ས་སྐྱ་པཎ་ཆེན་དང་པོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་དབང་ཐེངས་མ་གསུམ་ཞུས་ཚར་དེ་དེའི་དབང་ཡང་ཕུལ་ཟིན། ད་དེ་ཁ་ཐུག་གོང་དུ་ཞུས་ཚར་ཡང་བཤད་དགོས་དོན་མི་འདུག་དེ་ནས་ཁུ་བི་ལི་གིས་བོད་ལ་འཇའ་ས་རྣམ་པ་གཉིས་བསྒྲགས་ཡོད་རེད། འཇའ་ས་ཟེར་གྱི་དེ་དེང་སང་འདྲ་པོ་ན་ཡིག་ཆ་རེད། དཔེར་ན་ཀྲུང་དབྱང་གི་ཡིག་ཆ་ཟེར་ཡ་འདྲ་པོ། ཞིང་ཆེན་གྱི་ཡིག་ཆ་ཟེར་ཡ་འདྲ་པོ་འདུག་བ། འོ་དེ་འདྲ་པོ་ཅིག་གི་སོག་པོ་གི་ཡིག་ཆ་གཉིས་ཅིག་འདུག་ཡིག་ཆ་དང་པོ་དེ་དེ་ནས་བོད་ལ་བོན་སྡེ་ཤན་ཞེས་མ་ཟེར། བོན་པོ་ཚོ་བོན་སྡེ་ཚོ་གི་ཁྲལ་སྤྲད་མི་དགོས་ལ། ད་བླ་མ་རྣམས་ཀྱི་དམིགས་བསལ་གྱི་དབང་ཆ་ཡོད་ཀྱི་འདྲ་པོ་དེ་འདྲ་གི་ཅིག་ཡོད་ལ་རེད། འཇའ་ས་གཅིག་དེ་འཇའ་ས་མུ་ཏིག་མ་ཟེར་ཡ་དེ། འཇའ་ས་མུ་ཏིག་མ་ཟེར་གི་སོག་པོ་གི་ཡིག་ཆ་དེ་ནང་ལ་ད་བོད་ལ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་དབང་སྒྱུར་བྱེད་དུས་ཨ་ནི་དེ་གི་འཁོར་དུ་གཏོགས་པའི་གི་ལས་བྱེད་པ་དེ་ཚོ་གི་དབང་ཆ་འདྲ་པོ་དང་། ཨ་ནི་དེ་ལ་ཨ་ནི་ཧོར་གི་ཁྲིམས་ལུགས་སྤེལ་ཡ་འདྲ་པོ་དང་། ད་དེ་འདྲ་གི་སྐོར་ལ་ཡིག་ཆ་རྣམ་པ་གཉིས་བཏང་པ་རེད། འཇའ་ས་གཅིག་དེ་འཇའ་ས་མུ་ཏིག་མ། དེ་ནས་ད་དབུས་གཙང་ལ་ཡར་ཙེ་ཙེ་དང་ཁྲི་སྐོར་13་བྱས། ཁྲི་སྐོར་13་ཟེར་ཡ་དེ་དབུས་ལ་ཁྲི་སྐོར་དྲུག་གཙང་ལ་ཁྲི་སྐོར་དྲུག་དབུས་གཙང་གཉིས་བར་ལ་ཁྲི་སྐོར་དྲུག་བྱས་དུས། ད་དེང་སང་འདྲ་བའི་ནང་ཁྲི་སྐོར་རེ་ཟེར་དུས་ཁྲིམས་དཔོན་ཟེར་གི་འདུག་བ། རྫོང་དཔོན་འདྲ་པོ་ཁུལ་དཔོན་འདྲ་པོ་དེ་འདྲ་ཡིན་ས་རེད། དེ་འདྲ་གི་ཁྲི་སྐོར་13་བཙུགས། དེ་ནས་ཁུ་བི་ལི་གིས་མི་རྩིས་དུས་སྒྲོམ་ཟེར་ཡ་ཅིག་བཟོས། མི་རྩིས་དུས་སྒྲོམ་ཟེར་ཡ་དེ་དེང་སང་རིང་ཁུག་ཕུ་ཁྲ་ཟེར་ཡ་ཅིག་འདུག་བ། འོ་དེ་ནས་ལུང་པ་རེ་རེའི་ནང་ལ་མི་ག་ས་གི་ཕོ་ག་ས་གི་མོ་ག་ས་གི། དཔེར་ན་རིང་ཁུག་ཕུ་ཁྲ་རེ་རེ་བྱེད་དུས་ཀྲུང་གོ་འདྲ་པོ་ཅིག་ན་དུང་ཕྱུར་10་འདུག་11་འདུག་12་འདུག་ཟེར་ཚེ་ཡ་ཧ་གོ་ཡོང་གི་འདུག་བ། བྱས་ཙང་དེའི་སྐབས་ལ་ཧོར་གྱི་མི་ནི་ཡང་མི་ང་ལ་སོག་པོ་གི་བོད་ཡོངས་ལ་དེ་ནས་མི་རྩིས་དུས་སྒྲོམ་ཟེར་ཏེ་ཐེངས་མ་གསུམ་བྱས་ཤག་དེ་ནས་དེ་ནས་འཇའ་མོ་27་བཙུགས་པ། འཇའ་མོ་ཟེར་གྱི་དེ་ད་རྒྱ་སྐད་ནང་ལ་ཡིག་ཕྲེང་ཟེར་གྱི་ཡོད་རེད། དེ་ནས་སོག་པོའི་དཔོན་པོ་ནང་དུ་དེ་ཚོ་ཡར་མི་འགྲོ་དུས་དང་སྣེ་ལེན་བྱེད་ས་གི་ས་ཆ་འདྲ་པོ། སྔོན་མ་ངའི་རིགས་དང་ད་ཧ་ལམ་ཡི་གེ་ཁུལ་ལ་འགྲོ་དུས་ཡིག་ཕྲེང་ཟེར་མི་སྒར་གྱི་བྱས་པ་དེའི་ཕྲེང་ཡིག་ཕྲེང་ཕྲེང་ཟེར་ཡ་འདྲ་པོ། ཡང་མིན་ན་དམག་མི་འགྲོ་དུས་དང་ལ་པིན་ཕྲེང་ཟེར་མི་བྱས་པ། དམག་སྒར་གྱི་ནང་དེ་ཧ་ལམ་དེ་འདྲ་པོ་ཡིན་ས་རེད། དེ་ལུང་པ་རེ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 ་ནང་ལ་ད་དོ་དམ་བྱེད་མཁན་དཔོན་པོ་དང་དེ་ཚོ་ཚང་མ་ཡར་འགྲོ་བྱེད་དུས་སོག་པོ་གི་དཔོན་པོ་དེ་ཚོ་བོད་ཀྱི་དཔོན་པོ་དེ་ཚོ་གི་དམིགས་ས་འདུག་ས་འདྲ་པོ་དེ་འཇའ་མོ་27་བཙུགས། གཙོ་བོ་དེ་མདོ་སྨད་འཇའ་མོ་ག་ས་ཡི་རི་གོ་ཅིག་མདོ་སྟོད་ལ་ག་ས་ཡི་མདོ་སྨད་ལ་ག་ས་ཡི་ད་ངས་ད་ལྟ་བློ་ལ་འགྲོ་མ་རག་དབུས་གཙང་ལ་ག་ས་ཡི་ཚུ་བདམ་གི་འཇའ་མོ་27་ཐམ་པ་བཙུགས་ཟེར། འོ་དེ་འདྲ་བྱས་ནས་དེ་ནས་ད་སོག་པོ་གི་རྒྱ་ཤོག་ཟེར་གི་ན་འདྲ། སོག་པོ་གི་འགོ་ཁྲིད་འོག་ཏུ་ལ་ས་སྐྱ་ཚང་གི་སྲིད་གཞུང་དེ་ཡང་ཐམས་ཅད་དག་པ་ཅིག་བཙུགས་ཐུབ་པ་རེད། དེ་ག་ལ་བོད་ཆོལ་ཁ་གསུམ་ཟེར་གི་ཚིག་དེ་ད་དེ་དུས་ནས་བྱུང་བ་རེད། ཆོལ་ཁ་གསུམ་ཟེར་དུས་ཙང་ལ་ཆོལ་ཁ་ཟེར་དུས་སོག་པོ་སྐད་ཡིན་པ་འདྲ། ཆོལ་ཁ་གསུམ་ཟེར་དུས་མངའ་རིས་གུང་ཐང་མན་ཆད་ནས་སོག་ལ་སྐྱ་བོ་ཡན་ཆད་དབུས་གཙང་ཆོས་ཀྱི་ཆོལ་ཁ་རེད། ད་དེའི་ནང་ལ་མངའ་རིས་སྐོར་གསུམ་ཐོན་ལ་མ་དེང་སང་གུང་ཐང་འདུག་བ། ཞི་ག་ཚོ་གི་ཤི་རོང་ཅན་སྐྱིད་རོང་ཅན་མན་ཆད་དོ། ཨ་ནི་ད་དབུས་གཙང་གཉིས་དེ་ལ་སོག་ལ་ནག་ཆུ་གི་སོག་ལ་སྐྱ་བོ་ཡན་ཆད་དབུས་གཙང་ཆོས་ཀྱི་ཆོལ་ཁ་རེད། དེ་ནས་སོག་ལ་སྐྱ་བོ་མན་ཆད་ནས་རྨ་ཆུ་ཁུག་པ་ཡན་ཆད་ལ་མདོ་སྟོད་མེའི་ཆོལ་ཁ་རེད་ཟེར་དུས་མགོ་ལོག་ཡུལ་ཤུལ། ད་དེ་འདྲའི་གི་ནང་ཆེན། ད་འདི་ཡང་གཅིག་གི་དེ་ཚོ་ལ་མདོ་སྡེ་མེ་ཡི་ཆོ་ག་ར་ཟེར་གི་ཡོད་རེད། དེ་ནས་རྨ་ཆུ་ཁུག་པར་མན་ཆད་ན་རྒྱ་མཆོད་རྟེན་དཀར་པོ་ཡན་ཆད་ལ་མདོ་སྨད་རྟ་ཡི་ཆོ་ག་ར་ཟེར་དུས། རྨ་ཆུ་གི་ཁུག་པ་མན་ཆད་དེ་དེ་གཉིས་བར་ན་ལ་ད་ཨ་མདོ་གི་སྨད་ཕྱོགས་དེ་ཚོ་དུ་རྒྱལ་རོང་དར་རྩེ་མདོ་སྡེ་དགེ་མན་ཆད་དེ་ལ་ཨ་ནི་མདོ་སྨད་རྟ་ཡི་ཆོ་ག་ཟེར་གི་འདུག་བ། དེང་སང་། མདོ་སྟོད་དེ་ཁམས་པ་ཞིག་མདོ་སྨད་དེ་ཨ་མདོ་ཟེར་ཡ་དེ་ད་ལྟའི་ལོ་རྒྱུས་ཀྱི་འདི་གི་ནང་དུ་ཆགས་བསྡད་ཡོད་རེད། ཁམས་པ་དང་ཨ་མདོ་ཟེར་གྱི་དེ་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་དབྱེ་བ་རེད། མདོ་སྟོད་དང་མདོ་སྨད་ཟེར་ཡ་དེ་ལྷོ་ཕྱོགས་དང་བྱང་ཕྱོགས་ཀྱི་དབྱེ་བ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་སི་ཏུ་པཎ་ཆེན་གྱི་གསུང་དེ་ཚོ་ནང་ལ་ཨ་ནི་མདོ་སྨད་སྡེ་དགེའི་ཡུལ་དུ་སྐྱེས་པ་འདམ་བུ་པ་གཙུག་ལག་ཆོས་ཀྱི་སྣང་བ་ཟེར་བྲིས་འདུག་མ་གཏོགས་མདོ་སྟོད་སྡེ་དགེའི་ཡུལ་དུ་ཟེར་མི་འདུག་བ། ད་ཡིན་ན་མི་ལྟ་ན་གོང་ན་དེ་ལོ་རྒྱུས་ཧ་མ་གོ་ཚར་དུས་དེ་འདྲ་དེ་འདྲ་ཞིག་རེད། དེང་སང་ཨ་མདོ་ལ་མདོ་སྨད་དང་ཁམས་པ་ལ་མདོ་སྟོད་ཟེར་ཡ་འདྲ་པོ་ཅིག་ཆགས་འདུག་བ་མ་གཏོགས་ལོ་རྒྱུས་ངོ་མ་དེ་དེ་འདྲ་ཅིག་མ་རེད། དེ་ནས་དེ་རྗེས་ལ་ད་ངས་དེ་ནང་ལ་ས་ཁྲ་རི་མོ་རྒྱག་དགོས་ཡས། མངའ་རིས་སྐོར་གསུམ་དེ་ག་པར་ཡོད་ཟེར་དུས་མངའ་རིས་སྐོར་གསུམ་དེ་བལྟས་དུས་ཏེ་ཧོར་ཟེར་ཡ་དེ་གི་ཨ་ནི་སོག་པོ་གཞན་དག་ཅིག་གིས་བཟུང་བསྡད་ཡོད་རེད། དེའི་ཤུགས་རྐྱེན་འདྲ་པོ་ཅན་ཅིག་གིས་དེ་ནས་མངའ་རིས་སྐོར་གསུམ་དེ་དམངས་གཙོ་བཅོས་བསྒྱུར་བཟོ་འོང་དུས་ཤིན་ཅང་ཁོངས་ལ་རྒྱག་དགོས་འདུག་བ། མ་གཏོགས་ལ་མངའ་རིས་སྐོར་གསུམ་དེ་བོད་རང་སྐྱོང་ལྗོངས་ཁ་ཁ་ཚུར་རྒྱག་ཡ་དེ་1978་89་ལོ་གཞི་ནས་ཚུར་རྒྱག་པ་རེད་མ་གཏོགས། སྔ་མ་གི་ཤུགས་འདྲ་བོ་ཞིག་ཁོ་ཚོ་གི་ཤིན་ཅང་ཁོངས་དུ་ཕར་རྒྱག་པ་ཡོད་རེད། འོ་ད་དེ་དུས་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་སླར་ཡང་ཨ་ནི་སོག་པོ་ཡུལ་མར་ཕེབས་འགྲོ་དུས་དེ་ནས་ལམ་ནས་མི་ལས་ཚན་བཅུ་སོ་སོ་མི་ལས་ཁུངས་འདྲ་བོ་བཙུགས། ཆེ་དཔོན། རྟ་དཔོན། གཟིམ་དཔོན། ད་དེ་འདྲ་ཟེར་ཡ་འདྲ་པོ་དང་མདོ་ལས་ཁུངས་13་ཐམ་པ་བཙུགས་ལ་དེའི་ལས་ཁུངས་སོ་སོ་ལ་དཔོན་པོ་གོ་གོ་རེ་གི་འཁོར་དུ་ལ་དེ་འདྲ་པོ་ཁྲིད་དུས། དེ་འདི་ལ་མ་ཡོང་དུས་དེ་ལས་དེ་རིང་ཁ་སང་ང་ཚོ་སྤུ་ཡུལ་གྱི་ས་མང་ནང་སུ་ཟ་དེ་ན་ལ་བློན་པོ་འགའ་གི་གདུང་རྒྱུད་ནང་ལ་ཉེས་པ་ཕོག་ད་ཁ་སང་ཕལ་ཆེར་ང་ཚོ་འདི་གི་ཀུན་དགའ་གི་ཁྲི་སྡེ་ཞིག་དེ་ཡིན་ས་རེད། རྒྱ་ནག་གི་རྒྱ་ནག་ལ་ད་ལྟ་སྐད་གྲགས་ཆེན་པོ་རེད། མགར་ཁྲི་འདི་དང་ཁྲི་རལ་ཟེར་གྱི་དེ་ཚོ་ཨ་ནི་དམག་དཔོན་ཆེན་པོ་བྱས་རྒྱ་དམག་ཁྲི་ཚོ་མང་པོ་བསད་ཡག་བཙལ་ཚར་དེ་ནི་རྗེས་མ་ང་ཚོ་གི་མགར་ཁྲི་འདི་བཙལ་དགོས་པ་རེད་བ། འོ་དེ་ཚོ་གི་རྗེས་པ་དེ་ཅིས་མ་བྱས་ན་ས་མ་ནང་ལ་བསྡད་དུས། ཨ་ནི་ད་དེ་དུས་སོག་པོའི་སྐབས་ལའང་མདོ་སྟོད་སྨད་དེ་ཚོ་དཔོན་པོ་མང་པོ་ཅིག་ལ་སྟོང་དཔོན་སྟོང་དཔོན་ཟེར་བསྡད་ཀྱི་ཡོད་རེད། ས་མ་སྟོང་དཔོན་ཟེར་ཡ་གི་གོ་གནས་སྤྲད་ནས་ཨ་ནི་མགར་བསོད་ནམས་རིན་ཆེན་ཟེར་ཡ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་སོག་ཡུལ་ལ་ཁྲིད། དེ་གི་རྗེས་པ་ལ་ས་མ་སྟོང་དཔོན་གྱི་གོ་གནས་སྤྲད་ལ་དུས་ཕྱིས་བར་དུ་ས་མ་ནང་བསྡད་བསྡད་པ་རེད། དེ་འདྲ་བྱས་ཡོང་དུས་དེ་ནས་ད་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཉེ་སྐོར་གྱི་པཎ་ཆེན་དེ་ཚོ་རྡོ་པཎ་ཆེན་ནང་ཁྲིད་གི་མི་འདུག་བ། ད་དེ་དུས་པཎ་ཆེན་གྲགས་ཡ་དེ་པཎ་ཆེན་ཀུན་དགའ་བཟང་པོ་ཟེར་ཡ་བརྗོད་ལ་མ་གི་དུ་ས་སྐྱ་ཚང་ལ་ཁྲི་འཛིན་བརྒྱད་ཐམ་པ་བྱུང་བ་རེད། ཁྲི་འཛིན་བརྒྱད་ཀྱི་རིང་ལ་པཎ་ཆེན་21་བྱུང་བ། ད་དཔོན་པོ་གཅིག་མ་གཏོགས་ཡོད་མ་རེད། དེ་གི་བློན་ཆེན་འདྲ་པོ་དེ་ཚོ་མང་པོ་ཡོད་རེད་བ། དཔེར་ན་དེང་སང་ང་ཚོ་རྒྱ་གར་གྱི་ཀྲུའུ་ཞི་གཅིག་མ་གཏོགས་ཡོད་ལ་མ་རེད། དེ་ནས་དེ་ལ་ཧྥུ་ཀྲུའུ་ཞི་ཟེར་འདྲ་ཙུང་ལི་ཟེར་ཡ་འདྲ་པོ་པུའུ་ཀྲང་ཟེར་ཡ་འདྲ་པོ་དེ་ཚོ་མང་པོ་འདུག་བ། དེ་འདྲ་པོ་བྱེད་དུས་པཎ་ཆེན་22་ཅིག་བྱུང་ཡོད་རེད་དེ་ཚེ་ལ། དེ་སྐབས་ལ་པཎ་ཆེན་སྐད་གྲགས་ཆེ་བ་དེ་པཎ་ཆེན་ཀུན་དགའ་བཟང་པོ་ཟེར་མི་དེ་རེད་ཤག་དེ་པཎ་ཆེན་ནང་ནང་འཁྲུངས་ཀྱི་ཡོད་མ་རེད། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ད་ཁོ་རང་གི་དྲུང་ཡིག་འདྲ་པོ་དང་དེ་ཚོ་ནང་ཡང་ཡག་པོ་ཅིག་འཕྲོད་ཀྱི་མི་འདུག་བ། དེ་མི་འཕྲོད་འོང་དུས་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གི་དྲུང་ཡིག་ཅིག་གིས་ད་པཎ་ཆེན་ཀུན་དགའ་བཟང་པོ་གིས་འགྲོ་མགོན་ཆེན་པོ་ཁ་ལ་ཉན་གི་མི་འདུག་གྱེན་ལོག་བྱེད་ཀྱི་འདུག་སོག་པོ་ལ་དམག་དང་། ཡི་གེ་ཅིག་བཏང་། དེ་ནས་འགྲོ་མགོན་ཆེན་པོ་གི་ཐིག་རྒྱ་ལ་བསྐུར་བ་འདུག་བ། སོག་པོ་གི་དེ་མ་དེ་ཐོག་ལ་མི་ནི་ཡང་དམག་མི་གཏོང་ལ་ད་བཙལ་རྒྱ་ཞིང་གི་ཅིག་གཏོང་འོང་དུས། སོག་པོ་དམག་མི་ས་ཆ་གང་ལ་སླེབས་རན་ཁ་དེ་དུས། འགྲོ་མགོན་ཆོས་རྒྱལ་འཕགས་པ་གི་དྲུང་ཡིག་གི་ད་ཁོ་དྲི་བ་ལོང་ལ་ད་ཁོས་ཡི་གེ་རྫུན་མ་ལས་དགོས་ཤེས་སོང་ན་བཀའ་བཀྱོན་རག་ས་རེད་དྲན་ལ། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་བཀྲོངས་པ་འདུག་བ། སྐད་གདངས་ག་ཟེར་ཟེར་གི་འདུག་དུག་བཀྲོངས་པ་ཟེར་ཟེར་གི་འདུག་གང་ལྟར་ན་ཡིག་ཆ་ནང་ཟེར་ན་ཟེར་སྟངས་སྣ་མིན་སྣ་ཚོགས་རེད་དེ་མདོར་ན་བཀྲོངས་དགོས་པ་རེད། བཀྲོངས་ཚར་དུས་དེ་ནས་སོག་པོ་གི་དམག་དེ་ཚོ་ས་ཆ་གང་ལ་སླེབས་ཚར་དུས་པཎ་ཆེན་ཀུན་དགའ་བཟང་པོ་ཚུར་བཟུང་། ད་ཟེར་ས་བཏང་ས་མ་རག་ལ་བཤད་ལ་དེ་ནས་སྐེ་བཅད་དགོས་འདུག་བ། བྱས་ཙང་བོད་མི་ག་སོང་ན་ཅན་ནི་གི་སྣ་ཐག་སེལ་གྱི་ཧོ་དམག་བོད་དུ་ངན་སོང་ཟེར་ཡང་དེ་འདྲའི་སྡུག་བསྔལ་མེད་ཟེར་ཡ་འདྲ་པོ་འདུག་བྱ་རོག་རྫོང་དུ་དམག་གི་མཁར་ང་བདུན། སྙེ་མའི་པ་ནི་གསེར་ཞྭ་ཆུ་ལ་ཕོ་ཟེར་ཡ་འདྲ་པོ་དེ་ཚོ་དེའི་ལུང་བསྟན་རེད་ཟེར་གི་ཡོད་རེད་དེ། ད་དེ་ཚོ་ལུང་བསྟན་དུ་རྗེས་མ་ཟེར་ལ་བོད་མི་ག་སོང་ན་ཡོད་ནི། ཚང་མ་རྫུན་མ་ཡིན་དེ་ཡིན་ས་རེད་དེ་དོན་དག་རྡོག་རྡོག་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་བྱས་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ སྤྱི་ལོ་1280ལོ་ལ་བཀྲོངས་ཚར་དུས། ད་དཔོན་པོ་གཡར་དགོས་ཡ་དེ་ས་སྐྱ་གི་གདུང་རྒྱུད་ཅིག་དགོས་ཀྱི་འདུག་དེ་ནས་གདུང་རྒྱུད་དེ་དེ་རེད། ད་ལྟ། དྷརྨ་པཱ་ལ་ཟེར་ཏེ། དྷརྨ་པཱ་ལ་དང་བདག་ཉིད་ཆེན་པོ་གཉིས་ཀ་དེ་ས་སྐྱ་གི་གདུང་རྒྱུད་རེད་དེ། ད་དེ་དྷརྨ་པཱ་ལ་དེ་དུས་དགུང་ལོ་13རེད། དེ་ནི་ཨ་མ་ཁ་ཁ་རེད་བ། ཨ་ནི་བདག་ཉིད་ཆེན་པོ་དེ་དགུང་ལོ་19རེད། ངོ་མ་བྱས་དུས་བདག་ཉིད་ཆེན་པོ་བ་གི་ལ་རེད་དེ། དྷརྨ་པཱ་ལ་ཤོག་ཁག་དེ་ཚོ་གིས་ད་བདག་ཉིད་ཆེན་པོ་ཞི་རིགས་རེད། ཡོང་གི་མི་འདུག་ས་སྐྱའི་གདུང་རྒྱུད་མ་རེད་ཟེར་གྱོད་རྒྱག་ལ་སོགས་པོ་ལས། དེ་ནས་བདག་ཉིད་ཆེན་པོ་རྒྱ་ནག་མི་ཁྲིད་སོང་། རྒྱ་ནག་གི་དེང་སང་སེང་ལྡེང་ཟེར་ས་གི་ལུང་པ་དེ། དེ་བྱས་ན་ད་དྷརྨ་པཱ་ལ་ལ་ཕན་ཐོགས་རག་པ་རེད། དྷརྨ་པཱ་ལ་ལོ་གཅིག་ཙམ་མ་གཏོགས་ཅིག་བསྡད་ཡོད་ས་མ་རེད། སོག་ཡུལ་ལ་ཅིག་སློབ་སྦྱོང་འདྲ་པོ་ག་རེ་ཕེབས་པ་ཡིན་ན་སོག་པོ་ལ་ཕེབས། ལོ་ལྔ་ཙམ་ཅིག་དགུང་ལོ་19་20ཅིག་ཞིག་ཡར་ཕེབས་ཚེ་འོང་དུས་ལམ་འགག་ལ་སྤྲེལ་མི་འདྲ་མཐོང་ཟེར་ས་དང་ལ་གྲོངས་ཤག་དེང་སང་བྲག་མགོ་གི་དཀར་མཛེས་རང་སྐྱོང་ཁུལ་གྱི་བྲག་མགོ་གི་ཁ་ས་དགོན་པ་ཟེར་ཡ་ཅིག་རེད། དེ་ཚོ་ཁ་དེ་ནང་ལ་སྤྲེལ་མི་འདྲ་མཐོང་ཟེར་སིར་པཎ་ཆེན་ཡང་ཤེས་ས་ལ་དེ་བྲིས་ཤག་འོ་དེ་རེད་ཟེར། ཕལ་ཆེར་དེ་ཡིན་ས་རེད། འོ་དེ་ན་གྲོངས་ཤག་ད་དེ་གྲོངས་ཚར་དུས་དེ་ནི་ས་སྐྱ་གདུང་རྒྱུད་ཡོད་ལ་མ་རེད། བདག་ཉིད་ཆེན་པོ་བཟང་པོ་པ་ནི་ཞི་རིགས་རེད་ཟེར་རྒྱ་ནག་མི་ཁྲིད་འགྲོ་ཚར་དུས། དེ་ནི་ས་སྐྱ་ཚང་གི་བླ་མ་འཇམ་དབྱངས་རིན་ཆེན་རྒྱལ་མཚན་ཟེར་མི་གཅིག་གིས་ད་ས་སྐྱ་གི་ཁྲི་འཛིན་བྱས་ལ་ལོ་18ཐམ་པ་ལ་ས་སྐྱ་ཚང་གི་དབང་ཆ་དེ་འཇམ་དབྱངས་རིན་ཆེན་རྒྱལ་མཚན་ཟེར་ཡ་གཅིག་གིས་བདག་པོ་རྒྱག་འདུག་བ། འོ་དེ་ནས་ད་དེ་འདྲ་ཅིག་ལོ་18རྗེས་ལ་ད་ས་སྐྱ་ཚོ་གདུང་རྒྱུད་ཆད་ཅིག་བྱེད་བརྩི་འོང་འདུག་ད་ས་སྐྱ་ཁུངས་ཀྱི་མཁན་གྱི་གདུང་རྒྱུད་མིན་གྱི་བདག་ཉིད་ཆེན་པོ་བཟང་པོ་པ་དེ་ས་སྐྱ་གདུང་རྒྱུད་ངོ་མ་ཡིན་ཟེར། ཁོང་དེ་འདྲ་བྱས་འདུག་ད་ལྟ་གི་སོག་ཕྲུག་གི་ཡུལ་དེ་ལ་ཨ་ནི་བླ་མ་འདྲ་བོ་ཅིག་སྒུག་བསྡད་ཟེར་ཏེ་རྗེས་མ་ཁོང་རྒྱ་མོ་ཅིག་ཏུ་ཐུག་ཨ་ནི་ད་རྒྱ་མོ་དེ་ཐུག་ཚར་ལ་ཧ་གོ་ན་ཡང་རྒྱལ་པོའི་བཀའ་ཆད་གནང་བ་དེ་སྒྲོལ་མ་ཏག་ཏག་འདོན་ལ་དེ་ཚང་འདྲ་བོ་བསྡད་སྒུག་བསྡད་ཡོད་ས་རེད། དེ་བྱེད་དུས་དེ་ནས་ཡར་འབྲོག་པཎ་ཆེན་ཟེར་ཡ་འདྲ་པོ་དང་ཁམས་པ་པཎ་ཆེན་ཟེར་ཡ་འདྲ་པོ་དང་དཔོན་པོ་དེ་ཚོ་གིས་སོག་པོ་རྒྱལ་པོ་ལ་ཨ་ནི་ཡོང་ནས་ཤུགས་ལ་ད་འདི་དངོས་གནས་དྲང་ང་ཚོ་གི་ས་སྐྱ་གདུང་རྒྱུད་ངོ་མ་ཡིན་ཡག་ངོ་རོ་གཅིག་མ་གཏོགས་ས་སྐྱ་གདུང་རྒྱུད་ཆད་ལེ་རེད་ཟེར་ལ་ཨ་ནི་སྙན་གི་ཕུལ་འདུག་དུས་མཐའ་མ་མཐའ་མ་དེ་སྤྱི་ལོ་1297ལོ་ཡིན་ས་ཨ་ཐོ་ཡོད། དེ་འདྲ་ཅིག་ལོ་དེ་བ་ལས་ཨ་ནི་ཆོག་མཆན་ཐོབ་ལས་ད་བདག་ཉིད་ཆེན་པོ་བཟང་པོ་པ་ཡ་གདུང་རྒྱུད་པའི་གདན་འདྲེན་ཞུས་པ་རེད། གདུང་རྒྱུད་པའི་ལུགས་ཡག་ངོ་ལ་དུ་ད་ཆབ་སྲིད་ཟེར་ཡ་དེ་དངོས་གནས་དེ་རེད་བ། ཨ་ནི་སོག་པོ་རྒྱལ་པོ་གི་དང་པོ་དེ་སོག་པོ་བུ་མོ་གཅིག་གནང་བ་སྤྲད་དེ་ཡག་ཁྲི་སྲོང་བུ་གཅིག་ཧོ་ལ། དེ་ནས་ཡར་བོད་ལ་གདན་འདྲེན་ཞུ་ཚར་དུས། ད་གདུང་རྒྱུད་སྤེལ་བའི་གི་ཆོག་མཆན་ཐོབ་ཚར་དུས། བཙུན་མོ་དྲུག་ཐོན་པ་བོད་པ་གི་བུ་མོ་ལྔ། སོག་པོ་བུ་མོ་དེ་དུ་དྲུག་ད་སྔོན་མ་རྒྱ་ནག་ཅེས་ཟེར་དེ་བདུན་ཐོན་པ་ཅིག་མནའ་མ་བདུན་བྱས། དེ་ནས་ད་བཙུན་མོ་གི་ཡར་འབྲོག་དཔོན་གྱི་བུ་མོ་ཀུན་དགའ་འབུམ་ཟེར་ལ་ལགས་ཡིན། ཡིན་ཀུན་དགའ་རྣམ་རྒྱལ་མ་ཟེར་ཡ་ལ་ནམ་མཁའ་རྒྱལ་མོ་ཟེར་ཡ་འདྲ་ད་དེ་འདྲ་བུ་མོ་ལྔ་དྲུག་ཅིག་རེད། ངས་ད་ལྟ་ཚང་མ་མིང་དྲན་མ་རག་དེ་འདྲ་བྱས་ནས་བུ་མོ་མནའ་མ་དྲུག་ལས་བུ་བུ་མོ་གཉིས་དེ་17ཐམ་པ་བྱས་འདུག་དེ་བྱས་ན་སླར་ཡང་དགུང་ལོ་52བར་དུ་ལས་དཔོན་པོ་བྱས་ལས་ཨ་ནི་དགུང་ལོ་52བར་ཡང་རབ་བྱུང་གི་སྡོམ་པ་ཁུར་ལས་གྲྭ་པ་བཟོས་ཤག་ཆེན་པོ་བཟང་པོ་པ་དེ་བོད་ཀྱི་ད་དཔོན་པོ་ཆེ་འདི་དུས་ཁྲིམས་དཔོན་ནང་གི་ནང་ལས་ཕག་གྲུ་ཁྲིམས་དཔོན་གྱི་ནང་གི་སྤུ་གུ་ཆུང་ཆུང་བྱས་ས་རེད། སྟག་འཚེར་བྱང་ཆུབ་རྒྱལ་མཚན་དེ་བྱང་ཆུབ་རྒྱལ་མཚན་དེ་ས་ཆ་གང་ལ་སློབ་སྦྱོང་བྱས་འདུག་ད་བྱ་དགའ་སྟོབས་ལྡན་དེ་དུས་དེ་བྱས་པ་རེད་བ། འདི་སྐོར་ར་སློབ་གྲྭ་ནང་ལྷ་ས་སློབ་སྦྱོང་བྱས་འདྲ་པོ་ཡིན་ས་རེད། སློབ་སྦྱོང་བྱས་ལ་སྟག་འཚེར་བྱང་ཆུབ་རྒྱལ་མཚན་རྗེས་མ་ཡང་འཇོན་ཐང་ཆེ་དེ་ཟེར་ཏེ་ས་ཆ་གང་འདུག་གཞུང་གི་ལས་ཀ་ནང་ལ་ལས་ཀ་འདྲ་པོ་བྱས་སློབ་སྦྱོང་འདྲ་པོ་བྱས་བསྡད་དེ་ཟེར་ཏེ་དེ་ནི་མི་གྲུང་པོ་ཆགས་བསྡད་ས་རེད། བདག་ཉིད་ཆེན་པོ་བཟང་པོ་པ་གོ་དེལ་གྱི་བདག་པོ་འདྲ་པོ་རྒྱག་བོད་ཀྱི་ཡག་པོ་འདྲ་པོ་གནང་ཡོད་ས་རེད། ཡག་པོ་གནང་ན་ཨ་ནི་རྗེས་མ་ད་ས་ཆ་ཡག་ཐུའི་ཕན་བཟོ་ས་ཆ་སྲིད་གཞུང་འཕྲོག་འགྲོ་མོ་སྲིད་དབང་འཕྲོག་འགྲོ་མོ་གཙོ་བོ་ཁོང་རེད། ཨོ། དེ་འདྲ་བྱས་ན་ཨ་ནི་བདག་ཉིད་ཆེན་པོ་བཟང་པོ་པ་གིས་དེ་ནི་ཁོ་རང་གི་སྲས་རྣམས་མི་དག་བྱས་ཡ་ཁྲི་ཐོག་ལ་བཞག་དེ་ནི་ཁོང་རིགས་ཀྱི་དེ་བྱས་འདུག་ད་ཁོང་རིགས་འདས་སོང་དུས་ལོ་རེ་དེ་ངས་འཇིགས་པས་དྲན་མ་རག་རྗེས་མ་ལ་བླ་མ་དམ་པ་ཟེར་ན་དེ་རེད། བདག་ཉིད་ཆེན་པོ་བཟང་པོ་པ་འདས་ཚར་དུས་ད་བུ་དཔོན་རྣམས་ཐོན་གི་ཡོད་མ་རེད། དེ་ནི་མནའ་མ་ཁ་ཁ་རེད། ཨ་ཕ་གཅིག་པ་བྱས་ཚར་དུས་བུ་དཔོན་རྣམས་ནང་མི་ཐོན་དུས་ཙང་ལ་ད་སྲས་ཆེ་ཡ། དེ་གི་ཀུན་དགའ་བློ་གྲོས་ཟེར་མི་དེ་གི་ཨ་ནི་དགོས་ག་ས་སྐྱ་བླ་བྲང་དེ་ཚོ། དེ་དགོས་ག་དུས་དང་ལས་དེ་གི་ཐིག་བླ་བྲང་ཚང་མ་དེ་ཁག་བཞི་ཐམ་པ་དགོས། དེ་འདྲའི་བཙུན་མོ་ནམ་མཁའ་རྒྱལ་མོ་གི་སྲས་ལ་སྲས་གསུམ་ཡོད་ལགས་རེད། དེ་ལ་ཤེལ་གྱི་ཐང་ཀ་དེ་བཞི་ཐོག་བླ་བྲང་དུ་གནང་། བཙུན་མོ་ཞྭ་ལུ་མ་ཟེར་མི་དེ་གི་སྲས་ནང་ལ་ཡང་ཤེལ་གྱི་ཐང་ཀ་དེ་དང་རིན་ཆེན་སྒང་བླ་བྲང་ཟེར་མི་དེ་སྤྲད། དེ་ནས་ཡང་བཙུན་མོ་ར་ལུང་མ་ཀུན་དགའ་རྣམ་རྒྱལ་ཟེར་མི་དེ་གི་བུ་ནང་ལ་གསེར་གྱི་ཐང་ཀ་དང་ལྷ་ཁང་བླ་བྲང་དུ་སྤྲད། དེ་ནས་ཡང་ཇོ་མོ་ཉི་མ་རེད། དེ་གི་སྲས་ནང་ལས་གསེར་གྱི་ཐང་ཀ་གཅིག་དང་དུས་མཁྱེན་བླ་བྲང་དུ་སྤྲད་ནས་ས་ཆ་ཚང་བླ་བྲང་ཁག་བཞི་ཟེར། ད་དེང་སང་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་གཉིས་མ་གཏོགས་མི་འདུག་བ། དེ་དུས་དང་པོ་ལས་བཞི་ཐོག་བླ་བྲང་དུ་གཅིག་རིན་ཆེན་སྒང་བླ་བྲང་དུ་གཉིས། ལྷ་ཁང་བླ་བྲང་དུ་གསུམ། དུས་མཁྱེན་བླ་བྲང་དུ་བཞི་ཟེར་ལ་ས་སྐྱ་བླ་བྲང་བཞི་བསྟན་པ་ཆགས། དེ་ནས་བླ་བྲང་ཁག་བཞི་གི་ནས་ཤུགས་འདྲ་པོ་བཞི་ཁུ། ས་སྐྱ་གི་གདུང་སྲས་དེ་ཚོ་དབང་ཆ་ཅི་མེད་པ་འདྲ་པོ་ཆགས། དབང་ཆ་ཚང་མ་དེ་པཎ་ཆེན་ནང་གི་པཎ་ཆེན་ནང་གནང་མ་ཐུབ། ད་ས་སྐྱ་ཚོ་དབང་ཆོས་ཤོར་ལས་གི་ད་འགལ་རྐྱེན་ཟེར་གི་ན་འདྲ་མཐུན་རྐྱེན་ཟེར་གི་ན་འདྲ་ཡོང་བའི་རྒྱུ་མཚན་དེ་རེད་འདུག་བ། འོ་དེ་འདྲ་བྱུང་། འོ་དེ་ནས་ད་ས་སྐྱ་པ་གི་དེ་སྐབས་ལ་རིག་གནས་ཀྱི་སྐོར་ལ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་ནས་བཟུང་། དཔེར་ན་སྙན་ངག་མི་སྣང་བ་བོད་སྐད་དུ་བསྒྱུར། ཁོང་བསྟན་རྡོ་རྗེ་རྒྱལ་མཚན་དང་དཔོན་སློབ་བློ་གྲོས་བསྟན་པ་དེ་ཚོ་ལ་བསྒྱུར་བཅུག་ལ། དེ་ག་ནང་བཞིན་གྱི་ཨ་ནི་སྒྲ་དང་སྙན་ངག་དེ་ཚོ་རྒྱ་གར་ནས་ཚུར་བསྒྱུར་ཡས་མང་པོ་ཅིག་དེ་རིགས་དར་བ་རེད། དེ་བཞིན་དུ་ལས་དེ་ནས་ས་སྐྱ་ཚང་གི་དེ་ཅི་དབང་སྒྱུར་བྱེད་པའི་སྐབས་སུ་ལས། ད་སྤྱི་ལོ་1286ལོ་ཙམ་ཡིན་ས་ཡོད་དུས་ལས། དེ་ནས་བཅོམ་ལྡན་རིག་པའི་རི་རབ་དང་དབུས་པ་བློ་གསལ་རྣམས་ཀྱིས་ད་སྔ་མ་རྒྱ་གར་དུ་བསྒྱུར་ཟེར་གི་བཀའ་བསྟན་ཚང་མ་དེ་རུ་རུ་བྱས། བཀའ་འགྱུར་དང་བསྟན་འགྱུར་ཟེར་ཁ་ཁ་བཤད་ཡ་དེ་དུས་ཚོད་དེ་དུས་བྱུང་བ་རེད་མ་གཏོགས། སྔོན་མ་རྒྱ་ཡི་གསུང་རབ་ཟེར་ལ་མ་གཏོགས་ལ་ཧ་གོ་ལ་དབྱེ་བ་ཡོད་ལ་མ་རེད་པ། དེ་ནས་ཁོ་ཚོ་གི་ཚུལ་བཤད་ལ་སངས་རྒྱས་ཀྱི་གསུང་དགོས་པ་དེ་ག་འདི་རེད་ཤག་རྗེས་འཇུག་མཁས་པ་རྣམས་ཀྱི་འགྲེལ་པ་བྲིས་དགོས་ཟེར་ག་འདི་རེད་གོ་དེ་སོ་སོ་རུ་དབྱེ་བ་ཕྱེ། དབྱེ་བ་ཕྱེ་འོང་དུས། ད་སངས་རྒྱས་ཀྱི་ཞལ་ནས་གསུང་དགོས་པ་ཚང་མ་རེ་རུ་ཞིག་དེ་ད་སྡེ་དགེའི་པར་ཁང་ནང་དེང་སང་པོ་ཏི་100ཡོད་རེད། དེ་གི་ལས་དུས་འཁོར་གྱི་དཔེ་ཆ་གཉིས་དཀར་ཆག་ཡག་བྱས་དུས་103འདུག་བ། དེ་སངས་རྒྱས་ཀྱི་གསུང་ཡིན་པ་དེ་ལ་བཀའ་འགྱུར་ཟེར་གཉིས་བཏགས། དེ་ལས་གཞན་པ་དེ་རྒྱན་སྒྲོན་མཆོག་གཉིས་ལ་སོགས་པ་གི་བརྩམས་དགོས་པ་དེ་ཚོ་ཚུར་རུ་རུ་བྱས་འོང་དུས་པོ་ཏི་200ཁ་ལོག་ཅིག་ཡོད་རེད། དེ་ལས་བསྟན་འགྱུར་ཟེར་ལ་མིང་བཏགས་ལ་བཀའ་འགྱུར་དང་བསྟན་འགྱུར་ཟེར་དབྱེ་བ་དེ་དེ་རུ་བྱས་པ་རེད། ད་ས་སྐྱ་པ་གི་བཀའ་དེ་བར། འོ། དེ་ནས་ད་འཁྲུག་པ་ཟེར་གི་ན་ག་རེ་ཟེར་གི་ན་དེའི་སྐབས་ལ་ཡང་ས་སྐྱ་དང་འབྲི་གུང་གཉིས་ཐུག་བསྡད་ཡོད་པ་རེད། ས་སྐྱ་དང་འབྲི་གུང་གཉིས་ཐུག་འདུག་དུས་ད་ལ་ཨ་ནི་ཉི་མ་གཅིག་གི་ལ་ད་ཟེར་ཡ་དེ་བྱས་ན། ས་སྐྱ་གི་འབྲི་གུང་གི་གྲྭ་པ་དེ་ཚོ་གངས་རིན་པོ་ཆེ་སྐོར་ར་སྐོར་ཡི་འགྲོ་དུས་ས་སྐྱ་པཎ་ཆེན་གྱིས་ཆོས་གསུངས་བསྡད་ཡོད་ས་རེད་ཟེར། ས་སྐྱ་པཎ་གྱི་འབྲི་གུང་གྲྭ་པ་ནང་ལ་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་ད་སྐུ་གཤེགས་ཚར་དུས་ཁྱེད་ཚོ་གི་བླ་མ་འོག་མིན་དུ་གཤེགས་སོང་ཟེར་དུས་འོག་མིན་དུ་ཅི་ལ་གཤེགས་སྟེང་མིན་དུ་གཤེགས་སོང་ཟེར་ལ་གྲྭ་པ་ཚོ་ཚིག་པ་ཟ་གི་རེད་ཟེར། དེ་ནས་ས་སྐྱ་པཎ་ཆེན་གྱིས་འགྲོ་ཚར་དུས་འོ་ད་དེ་ཚོ་གི་ག་ཤེས་ཀྱི་མི་འདུག་ཨ། ང་ཚོ་ས་སྐྱ་གྲྭ་པ་དེ་ཚོ་དེང་སང་ཡོན་ཏན་སྤྱོད་ཚུལ་ཡོད་པ་དེ་ངའི་བཀའ་དྲིན་རེད་མ་གཏོགས་ཨ་ནི་དེ་མེད་ན་ད་སྐད་ཆ་དེ་འདྲ་ལབ་པ་རེད་ཟེར། འོག་མིན་ལ་གཤེགས་ཟེར་མ་རེད། སྟེང་མིན་ལ་གཤེགས་ཟེར་རེད་ལབ་པ་རེད་ཟེར། འོག་མིན་ཟེར་ན་འོག་མ་ཡིན་པ་གོང་རེད། སྟེང་མིན་ཟེར་ཁོ་ད་སྟེང་མ་ཡིན་པ་འོག་རེད། དེ་ནི་དམྱལ་བ་སྐྱེ་དགོས་རེད་བ། ཡིན་ན་དོན་དག་ངོ་མ་དེ་འདྲ་ཅིག་རེད་མི་འདུག་དངོས་གནས་བྱས་ན་ས་སྐྱ་དང་འབྲི་གུང་གཉིས་སྟོབས་ཆེ་ཞིང་འདྲ་འདྲ་འདྲ་པོ་བྱས། ཧོར་གྱི་ཐོབ་ཐང་དེ་ས་སྐྱ་ལ་སྤྲད་ཡོང་དུས་མ་དགའ་བ་བྱས་ལ་འབྲི་གུང་ས་སྐྱ་གཉིས་ཀྱི་སྟག་ང་གཡག་ང་ཟེར་གྱི་དེ་རེད་ད་ཡིན་ལ་རེད། བྱས་ཙང་འཁྲུག་པ་འོང་ས་གཙོ་བོ་དེ་རེད་ཤག་དེའི་སྐབས་སུ་འབྲི་གུང་རི་པ་ཟེར་དུས་འབྲི་གུང་རི་ཧྲེ་ཡ་ནི་གྲྭ་པ་ཁྲི་ཚོ་ཁ་ཤས་ཡས་ལ་བྱས་བསྡད་ཡོད་ལ་རེད། རི་པ་ཟེར་དུས་རི་ལ་མཚམས་བསྡད་མཁན་འདྲ་པོ་དེ། འོ་དེང་སང་གསེར་རྟ་དུ་ཡ་ཆ། འོ་དེ་འདྲ་ཅིག་སྐབས་ལ་དེ་ནས་འབྲི་གུང་དང་ས་སྐྱ་གཉིས་འཁྲུག་པ་སྐོར་ལ་1285ལོ་ཡིན་ཨ་ཐོ་ཡིན། དེ་འདྲ་ཅིག་ལ་ད་དམག་རྒྱག་འདུག་ས་སྐྱ་སྲིད་གཞུང་རེད། ཁོ་དབང་ཆ་ཡོད་ལ་རེད། མདོ་སྟོད་སྨད་ཀྱི་དམག་བསྡུ། དེ་ནས་ཡར་དབུས་གཙང་གི་དམག་བསྡུ། འབྲི་གུང་ཁོ་རང་བ་གྲྭ་པ་མང་པོ་ཡོད་ས་རེད། དམག་དེ་བྱས་ལ་དམག་རྒྱག་ལ་འབྲི་གུང་གླིང་ལོག་ཟེར་དེ་བྱུང་བ་རེད། གླིང་ལོག་ཟེར་དེ་དམག་ཉེས་ཁུར་ཟེར་གི་ཡོད་རེད། འབྲི་གུང་གླིང་ལོག་ཡོང་ལ་དེ་ལས་འབྲི་གུང་གི་གྲྭ་པ་མང་ཆེ་དེ་བསད། དེ་ལས་འབྲི་གུང་ཞལ་ངོ་ གྲྭ་པ་ཁ་ཤས་ཅིག་དང་གཡོག་པོ་ཁ་ཤས་ཅིག་ཁྲིད་ལ་ཀོང་པོ་ནང་ལ་མི་བྲོས་སོང་རེད། ད་ཀོང་པོ་ནང་ལ་སྒུག་བསྡད་ཡོད་ས་རེད། ཨོ་དེ་ནས་ད་དངོས་གནས་བྱས་ན་དེ་ལ་ཡོད་རེད། རྒྱ་རྔ་བར་ཆེན་པོར་གི་དེ་ལྟ་ཆོས་ཀྱི་རྒྱལ་མོ་གླུ་དབྱངས་ནང་ལ་སྐབས་དེ་དུས་འབྲི་གུང་ལ་གྲུབ་པ་ཐོབ་ཚུལ་ཞིག་བླ་མ་མང་པོ་ཡོད་རེད། དེ་ནས་འབྲི་གུང་ལྷ་ཁང་ཆེན་པོ་གཉིས་ལ་སོགས་འདུག་ཙང་ལ་རས་ཀྱི་ཁང་ཆེན་པོ་གཉིས་ལ་སོགས་འདུག་རས་གཟན་གྱི་ཤོག་པ་ཞིག་ལ་རྒྱ་མཐོང་ནང་ལ་ཡ་གྲྭ་པ་སྟོང་ཕྲག་ཙམ་ཅིག་ཕུབ་སོང་ཟེར་རེད། གྲུབ་པ་ཐོབ་ཚུལ་སྟོང་ཕྲག་ཙམ་ཡོད་ཟེར་རེད་ཟེར་དེ་འདྲ་ལབ་ཡོད་རེད་དེ། ད་དེ་དུས་དཔོན་པོ་གི་སྐད་ཆ་རེད། ཡོང་མ་སྲིད་པ་རེད་བ། གང་ལྟར་ན་འབྲི་གུང་གི་ལྷ་ཁང་བསྲེགས། སྐྱ་སེར་གཉིས་དེ་ཁྲི་ལྔ་དྲུག་དྲུག་བདུན་བསད་རེས་བཟོ་ཚར་རེད། དེ་ང་ཚོ་བོད་ཀྱི་བླ་མ་གི་དཔོན་པོ་ཞིག་ཆོས་ལུགས་ཀྱི་དཔོན་པོ་མི་སྣ་གི་དཔོན་པོ་བཟོ་འོང་དུས་ཀྱི་ད་འགོ་བཙུགས་ནས་ནང་འཛིང་མ་གཏོགས་ལ་ཕྱི་ལ་གཏོང་གི་མི་འདུག་བ། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཕྱི་ལ་རྒྱ་གར་འདུལ་གི་ཡོད་རེད། རྒྱ་ནག་འདུལ་གི་ཡོད་རེད། ཁ་ཆེ་འདུལ་གི་ཡོད་རེད། ཕྱོགས་ཀྱི་མཚམས་བརྒྱད་ཐམས་ཅད་འདུལ་ལ་དེང་སང་ཨ་མི་རི་ཀ་གི་དཀྱིལ་ལ་ལས་གི་ཡོད་རེད། ད་ང་ཚོ་ནང་ལ་མ་གཏོགས་ལ་ཕྱི་ལ་དེ་མགོ་ཏག་ཏག་ཏག་ལ་ཨ་ནི་དེ་ཕྱི་དེ་མགོ་འདི་དང་ཚུགས་ཟིག་རེད། དུས་རབས་འདིའི་ནང་ལ་ད་རུང་ང་ཚོ་ཅིག་ད་ག་རེ་ཟེར་གི་རེད། རིག་གནས་སྐོར་ཟེར་གི་ན། གྲུབ་ཆེན་ཨོ་རྒྱན་པ་གི་ཀརྨ་པ་ཅིག་སྐུ་གཤེགས་འདུག་དུས། དེ་ནས་དེའི་ཡང་སྲིད་ཀརྨ་པ་རང་བྱུང་རྡོ་རྗེ་གསུམ་པ་རང་བྱུང་རྡོ་རྗེ་ངོས་འཛིན་བྱས་ལ་བླ་མའི་ཡང་སྲིད་སྤྲུལ་སྐུ་ངོས་འཛིན་བཟོ་ཡ་དེ་ད་མ་གཞི་སྤྲུལ་སྐུ་ཟེར་ཡ་དེ་རྒྱ་ཡིག་བཀའ་བསྟན་ནང་ལ་ཡོད་རེད་དེ་མི་ཡིན་དགོས་པའི་ངེས་པ་ཡོད་མ་རེད། ཨ་ནི་སེམས་ཅན་སྡུག་བསྔལ་བ་རྣམས་ཀྱི་སྡུག་བསྔལ་སེལ་བའི་ཆེད་དུ། དཔེར་ན་སྤྱོད་འཇུག་དང་དཀོན་མཆོག་ཏཱ་ལ་ལ་མདོ་ཚང་མ་ནང་ལ་གཟིངས་དང་ཟམ་པ་གནས་མལ་ཟས་གོས་སྨན་ལ་སོགས་པ་སྤྲུལ་པ་བསྟན་ན་སེམས་ཅན་གྱི་དོན་བྱེད་ལ་བྱོན་ཆོག་གི་ཡོད་རེད། དེ་བླ་མ་དེ་གི་ཡང་སྲིད་ངོས་འཛིན་བྱེད་ཡ་དེ་ད་དེ་དུས་འགོ་བརྩམས་པ་རེད། དེ་མ་ཟད་པར་ད་དུང་གྲུབ་ཆེན་ཨོ་རྒྱན་པ་ཨ་ནི་ཨོ་རྒྱན་ཡུལ་ལ་སོང་། ཨོ་རྒྱན་གྱི་མཁའ་འགྲོ་མ་རྣམས་ཀྱིས་བསླབས་བྱུང་ཟེར་ལ་ད་ལྟ་དངུལ་ཆུ་བཙོ་བཀྲུ་བྱེད་ལ་དེང་སང་ང་ཚོ་དངུལ་ཆུ་བཙོ་བཀྲུ་ཆེན་པོ་བཟོ་ཟེར་ཡ་དེ་དེ་ལས་ཀྱི་དེ་འགོ་བརྩམས་ཟེར་རེད། བྱས་ཙང་ད་དེང་སང་རིན་ཆེན་རིལ་བུ་ཟེར་ཡ་འདྲ་པོ་རིན་ཆེན་མང་ཇ་ཟེར་ཡ་འདྲ་པོ་མུ་ཏིག་རྡོ་རྗེ་ཟེར་ཡ་འདྲ་པོ་ཚང་མ་ནང་ལ་བཙོ་ཐལ་དེ་བརྒྱབ་བསྡད་ཀྱི་ཡོད། དངུལ་ཆུ་བཙོ་བཀྲུ་བྱ་ཟེར་ཐལ་བ་དེ། དེ་རྗེས་ལ་དེ་ནས་དངུལ་ཆུ་གི་སྨན་གྱི་ནང་བེད་སྤྱོད་གཏོང་ཡ་དེ་ཡི་གི་ལག་རྩལ་དེ་གྲུབ་ཆེན་ཨོ་རྒྱན་པ་གི་སྐབས་དེ་དུས་ཟེར་ཡོང་པ་དེ་འདྲ་ཅིག་རེད་ཤག་འོ་ད་དེ་རིག་གནས་སྐོར་འདྲ་པོ་རེད། དེ་ནས་ད་ས་སྐྱ་ཚང་གི་སྲིད་དབང་ཤོར་འགྲོ་བའི་རྒྱུ་མཚན་འདྲ་པོ་ཅི་རེད་ཟེར་དུས་གཅིག་ཨ་ནི་ས་སྐྱ་གི་དཔོན་རིགས་རྣམས་ཀྱིས་ད་ནང་དོན་ལ་མ་རེད་པཎ་ཆེན་རྣམས། ཨ་ནི་ས་སྐྱ་གི་སྲིད་འཛིན་ངོ་མ་དེ་རྗེས་མ་ལས་ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཟེར་ཡ་དེ་རེད། དེ་ནི་ག་གེ་མི་འཇོན་མཁན་འདྲ་བོ་ཅིག་ད་གོང་དུས་ཀྱི་པཎ་ཆེན་དེ་ཚོ་བཀའ་གནང་ཞེ་དྲག་ཐོབ་ཀྱི་ཡོད་ས་མ་རེད། དཔོན་པོ་དེ་རེད་དེ་ས་སྐྱའི་ཁྲི་འཛིན་རེད། ཡིན་ན་ཡང་ཁྲི་འཛིན་གྱི་དབང་ཆ་དེ་པཎ་ཆེན་རྣམས་ཀྱི་ལག་ཏུ་ཤོར་ནས་ཨ་ནི་བླ་བྲང་ཁག་བཞི་འཐོར། པཎ་ཆེན་རྣམས་ཕྱོགས་གཉིས་གསུམ་རེ་ཆགས། དེ་འདྲ་བྱས་པའི་སྐབས་དེ་དེ་ནི་བོད་ཡོངས་ཀྱི་ནང་ལ་གྱོད་འདྲ་བོ་ཐུག་འདུག་འགྲིག་གི་མི་འདུག་ཨ། ཨོ་དེ་ཡ་དེ་གཡའ་བཟང་དང་ཕག་གྲུ་གཉིས་ཐུག་པ་རེད། གཡའ་བཟང་པ་ཕག་གྲུ་པ་ཚ་པ་བ་དེ་ཚོ་ཚང་མ་གྲུབ་མཐའ་ལ་བྱས་ན་བཀའ་བརྒྱུད་པ་རེད། ཡིན་ན་ཡང་ད་ཁོ་ཚོ་ལུང་པ་སོ་སོ་གི་དཔོན་པོ་རེད་ཟེར་དུས་དཔེར་ན་གཡའ་བཟང་ཟེར་ཡ་དེ་དེང་སང་ལྷོ་ཁ་ཡ་འཕྱོངས་རྒྱས་ཀྱི་ལུང་པ་དེ་རེད། ཕག་གྲུ་ཟེར་ན་རྩེད་ཐང་ལ་ཕར་རེད་བ། ཨ་ནི་ཚ་པ་ཟེར་ན་ནི་ལྷ་ས་ཚ་གུང་ཐང་། འོ་དེ་ཚོ་གི་ཕྱོགས་དེ་བྱེད་དུས་ཁོ་ཚོ་ལུང་པ་སོ་སོའི་དཔོན་པོ་ཆགས་ཚར་དུས་ནང་འཕྲད་ལ་མ་རེད། ནང་ལ་ས་འཕྲོག་རེས་བྱེད་སྡེ་འཕྲོག་རེས་བྱེད་རྒྱག་རེས་ཏག་ཏག་དགོས་བསྡད་ཀྱི་འདུག་བ། དེ་ནས་ཕག་གྲུ་ཁྲི་དཔོན་བྱང་ཆུབ་རྒྱལ་མཚན་སྐབས་ལ་ད་སྔོན་མ་གི་ས་ཕུད་ཤོར་སོང་ཟེར་ནང་ཚུར་བླངས། དེ་བྱས་ཡོང་དུས་ཨ་ནི་གཡའ་བཟང་པ་དང་གཉིས་མ་འཕྲད། ད་གཡའ་བཟང་པ་དང་གཉིས་ཁ་མཆུ་ཐུག་དེ་ནས་ད་ཁ་མཆུ་ཐུག་ཚར་དུས་ཁོ་ཚོ་གིས་ད་དཔོན་པོ་ས་སྐྱ་རེད། ས་སྐྱ་ལ་གྱོད་གཏུག་ཏུ་གཏུག་རེད་པ། དེ་བྱས་ལ་ཨ་ནི་ཕག་གྲུ་དང་གཡའ་བཟང་གཉིས་ས་སྐྱ་ཚང་ལ་གྱོད་གཏུག་འདུག་བ། གྱོད་གཏུག་འོང་དུས་དེའི་སྐབས་ལ་ཨ་ནི་ས་སྐྱ་གི་དཔོན་པོ་ང་ཚོ་པཎ་ཆེན་དབང་ཕྱུག་བརྩོན་འགྲུས་ཟེར། པཎ་ཆེན་དབང་ཕྱུག་བརྩོན་འགྲུས་ཟེར་དེ་དབང་དཔའ་བོ་ཟེར་གི་འདུག་དབང་ཕྱུག་དཔའ་བོ་ཟེར་གི་འདུག་དེ་ཡོང་ནས་དེ་ནས་གྱོད་བཏང་ཡོང་དུས་དབང་ཕྱུག་དཔའ་གིས་ངོ་ཆེ་ཞིང་བྱས། ད་དེང་སང་དཔོན་པོ་ནང་འདྲ་པོ་ཡོད་ས་རེད། ཨ་ནི་རྒྱུ་ཟ་འདྲ་པོ་བྱས་ལྐོག་རྔན་འདྲ་པོ་ཟ་ལས་གཡའ་བཟང་དེ་ཁེ་བཅུག་ཕག་གྲུ་ལ་ཕམ་བྱུང་ཟེར། དེ་རྐྱེན་དུ་པཎ་ཆེན་དབང་ཕྱུག་དཔའ་བོ་གིས་ཕག་གྲུ་ཕམ་བཅུག་ཚར་དུས་དེ་ནས་ཡང་ཕག་གྲུ་ཁས་ལེན་གི་མ་རེད་བ། དེ་བྱས་ནས་དེ་ནས་ཡང་བསྐྱར་དུ་ཁོ་ཚོ་འཁྲུག་པ་ཤོར་འདུག་སྤྱི་ལོ་1334ལོ་ཡིན་ས་ཡི་གཡའ་བཟང་པ་དང་ཕག་གྲུ་གཉིས་དམག་རྒྱག་རེས་བྱས། དེ་ནས་མི་10་30གི་རེ་ཚོ་ཕལ་ཆེར་བསད་རེས་བྱས། ད་བྱང་ཆུབ་རྒྱལ་མཚན་གྱི་ཕྱོགས་ལ་ཧོར་གཞོན་ནུ་བཟང་པོ་ཟེར་དེ་ན་དམག་དཔོན་ཆེན་པོ་གཅིག་ལ་རེད། དེ་གཙོ་བོ་བྱས་ལ་ཚུར་ཁོ་ཚོ་མི་ཁ་ཤས་བྲོས་ཐར་སོང་མ་གཏོགས་ལ། དེ་ནས་ཁོ་ཚོ་ཕམ་འདུག་བ། ཕམ་ནས་སླར་ཡང་དུ་བྱེས་ཐུག་དུ་ཡང་བྱེས་ཡར་རྫོང་པ་ཁེལ་བསྡད་པ་རེད། ད་དེ་འདྲ་བྱས་ན་དེ་ནས་ས་སྐྱ་ཚང་གི་གཡོ་སྒྱུ་གྱི་བྱེད་ཚུལ་འདི་ཕག་གྲུ་གི་དབང་ཆ་དེ་གླེང་ག་དགོས་འདུག་དྲན། པཎ་ཆེན་དབང་ཕྱུག་བརྩོན་འགྲུས་ཀྱིས་ཨ་ནི་ཕག་གྲུ་བྱང་ཆུབ་རྒྱལ་མཚན་སྲོག་བརྟན་དྲུང་ལ་ཡིན་ཟེར་དོགས་སློང་མ་སོ་ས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 ྟོན་ལ་ལ། ད་དེང་སང་སྐད་ཆ་བཤད་ན་ཆིང་ཁེ་བཟོ་ལ་ཟ་མ་སྤྲད་ལ་ཡིན་ཟེར་ཚུར་ཤོག་ཟེར། དེ་ནས་དེ་ལ་ཙེ་ཚ་དེ་ད་ནི་ཁུལ་ཅི་སྐད་དུ་ད་ཁྲི་དཔོན་གྱི་དབང་ཆ་ཚུར་སྤྲད་གི་ཟེར་ཁོ་རན་གྱི་བཤད་ཕ་མ་གཏོང་། དེ་ནས་རྙོག་དྲ་མང་པོ་ཅིག་བཟོས་འདུག་བ། ཅིག་དེ་ནང་ལ་རན་གྱི་བཤད་ལ་དབང་ཆ་སྤྲད་གི་ཁྲི་དཔོན་གྱི་གོ་གནས་ཚུར་སྤྲད་གི་ཟེར་དུ་མ་སྤྲད་ལ། ད་དེང་སང་ནང་བཞིན་གྱི་དཔོན་པོ་དེ་ཚོ་ཕལ་ལ་བཀའ་ལས་སླ་པོ་ཡོད་ས་མ་རེད། མ་སྤྲད་ན་སྣེ་གདོང་རྫོང་ཟེར་དུས་དེའི་རྫོང་དེ་ཚང་མ་ལ་ཁུ་རུ་གི་ཡང་ད་སྡེ་དམངས་འདྲ་པོ་ཡོད་ལ་རེད། ཨ་ནི་ཡུལ་དམངས་དེ་ཚོ་གི་གསུང་མཛད་དུས་ཡང་ས་སྐྱ་ཚང་ཚུར་ལེན་ཐུབ་ཚོད་བྱེད་ས་མ་རེད། ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་སྤྲད་ན་མ་གཏོགས་མ་སྤྲད་ན་དམག་རྒྱག་འདྲ་སྐྲག་བསྡད་ཀྱི་འདུག་བ། དེ་ནས་དེ་ནས་ཉི་མ་19་ཚེ་བཟུང་བཙན་བྱས་ཏེ་ཕར་མངགས་དགོས་པ་རེད། ཕར་མངགས་ཚར་དུས་དེ་ནས་ད་ལྟ་སོག་པོ་གི་དམག་དཔོན་དར་མེད་ཟེར་ཡ་ཅིག་བཙལ། དར་མེད་དེ་ཡར་སྐྱེས་མ་དབུས་གཙང་བཙལ་འདུག་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་གཅིག་གཏུག་དགོས་དུ་དྲན་ཏེ་གཏུག་ས་མ་རག་ཟེར། ད་དཔོན་པོ་མཇལ་ས་རག་ལ་མ་ས་ཆ་ཚང་གཏུག་མངའ་རིས་སོང་། མངའ་རིས་ནས་སྐོར་ར་རྒྱབ་མར་བཙལ་འདུག་དེ་ནས་ཅིག་ཐུག་སོང་ཟེར། ཐུག་འགྲོ་དུས། སེ་ཆེན་རྒྱལ་པོའི་བཀའ་གིས་དེ་ནས་ཕག་གྲུ་ཁྲི་དཔོན་ལ་གནང་བའི་བཀའ་བསྟན་ཡིག་རིགས་དེ་ཚོ་ཚང་མ་ལ་ཅིག་བསྟན་འདུག་ཅིག་ལས་ལས་ཁོས་ཁ་མཆུ་དེ་ཡག་ཐག་བཅད་ཅེས་ད་ཕག་གྲུ་ཚང་ལ་ཅིག་གྲོང་དཔོན་འདྲ་ཅིག་བྱས་ལས་ཁ་མཆུ་བཅད་ཡོང་སྲིད་དེ། ཡིན་ན་ཡང་དེ་གི་སི་ཏུ་དར་མེད་ཟེར་ཡ་དེ་མིང་འགྲོ་ཚར་དུས་ཁོ་གི་ཐག་བཅད་དགོས་ཟེར་ཏེ་ཡང་ལག་ལེན་ཡག་པོ་ཅིག་བཟོ་མ་ཐུབ། ཅེས་བཙལ་ཡོང་དུས་དེ་ནས་ཕག་གྲུ་ཚང་གི་དམག་ཁྲིད་དམག་ཁྲིད་གཡའ་བཟང་པ་མགོ་ལ་ཅིག་བསྡད་ཙང་དུས་ད་རེས་གཡའ་བཟང་པ་དེ་ཕག་ནག་རྡོ་ལ་བརྡུང་ཙམ་འདྲ་བྱས་ལ་ཨ་ནི་ཕག་གྲུ་གི་གཡའ་བཟང་པ་ཕམ་རྒྱུ་གཡའ་བཟང་གི་རྒན་པ་དང་བཅས་པ་རྩིས་ལོང་ལ་ཁོ་ཚོ་བདག་པོ་རྒྱག་དགོས། དེ་རྗེས་ཙམ་དུ་ཕྱི་ལོ་1340་ལོ་ཙམ་ཡིན་ས་ཡིན། ཨ་ནི་ཕག་གྲུ་དབང་ཤུགས་ཇེ་ཆེ་ཇེ་ཆེ་ཇེ་ཆེ་རེད་འགྲོ་དུས། ད་ས་སྐྱ་ཚང་གི་དྲིན་ལ་ད་ཕག་གྲུ་དབང་ཤུགས་སྤྲང་མོ་ཆེ་འགྲོ་ཟིན་གི་ང་ཚོ་འདི་ཕག་གྲུ་དེ་ཡིན་གཅིག་མིན་གཉིས་ད་ལྟ་ཅིག་མ་འདོན་ན་མ་གཏོགས་ཡོང་ས་མ་རེད་དྲན། དེ་ནས་ཚ་བ་ཐོང་པོ་ཆེ་བ་དེ་ནས་ས་ཆ་ཁོ་རང་ཚང་ཚང་མ་དེ་རུ་རུ་བྱས་ལ་མནའ་འབྲེལ་འདྲ་པོ་ཅིག་བཙུགས། ཚང་མ་རུ་རུ་བྱས་ལ་ད་ང་ཚོ་དེ་གདམ་དགོས་ཟེར། ཕག་གྲུ་བྱང་ཆུབ་རྒྱལ་མཚན་གདམ་དགོས་ཟེར། དེ་ནས་ས་སྐྱ་ཚང་གི་བླ་མ་ཀུན་སྤངས་པ་ཟེར་དེ་དུ་པཎ་ཆེན་རྒྱལ་བ་བཟང་པོ་ཟེར། ད་དུང་པཎ་ཆེན་གཞན་དག་ཅིག་རེད། ཁ་སང་བྱེད་སྟངས་དེ་མི་དེ་པཎ་ཆེན་རྒྱལ་བ་བཟང་པོ་དུ་བླ་མ་ཀུན་སྤངས་པ་གཉིས་ཀྱིས་ཕག་གྲུ་བྱང་ཆུབ་རྒྱལ་མཚན་ལྐོག་བསད་བྱས། དབང་ཆ་དེ་ཚུར་ལེན། དེ་ནས་དེ་ན་ལས་དེ་བཅོས་ལ་རེད། ཁོ་རང་ཚང་གི་དྲུང་འཁོར་ཅིག་ད་ངས་མིང་དྲན་མ་ར་ས་ཆ་གི་དེ་ན་ལས་བློན་པོ་ཅིག་དེ་དུ་ཕག་གྲུ་ཁྲི་དཔོན་ཡག་ག་ཅིག་ཆགས་གི་བྱས་ཏེ། ད་ལྟ་ཡང་ཡག་པོ་ཞིག་བཟོ་མ་ཐུབ་ཟེར། མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་དུས་ཕག་གྲུ་བྱང་ཆུབ་རྒྱལ་མཚན་དེ་ས་ཆ་ལ་འདུག་དུས་བདག་ཉིད་ཆེན་པོ་བཟང་པོ་དཔལ་གྱིས་བརྩི་མཐོང་ཆེན་པོ་བཟོ་བསྡད་ཀྱི་ཡོད་ཟེར། དེ་ནས་བདག་ཉིད་ཆེན་པོ་བཟང་པོ་དཔལ་གྱི་སྲས་དེ་ཚོ་ས་ཆ་གི་ཁྲི་དཔོན་རེད་བསྡད་ཡོད་རེད་བ། ས་ཆ་ཁྲི་འཛིན་རེད་བསྡད་ཡོད་རེད། དེ་བྱེད་དུས་དེ་ནས་དེ་བ་ལག་ལེན་ཡག་པོ་ཅིག་བསྟར་མ་ཐུབ། ཁོང་གཉིས་ཀྱི་ལས་ཀ་དེ་མ་འགྲུབ། དེ་ནས་བླ་མ་མཉམ་མེད་པ་ཟེར་ཀུན་སྤངས་པ་ཟེར་དེ་དངོས་གནས་བཤད་ན་མ་རེད། བླ་མ་མཉམ་མེད་པ་ཟེར་གྱི་ཁོ་རང་གི་ས་སྐྱ་ལ་བསྡད་བསྡད་དུས་ཀྱི་འོང་བླ་མ་ཤ་པོ་ཟེར་གི་ན་འདྲ་ཅིག་ཁོ་རང་བླ་མ་ཡིད་ཆེས་ས་འདྲ་པོ་བྱས་ཟེར།